སི་ཀ་རེཊ་ཅིག་ལབ་དགོས་བསམ་སོང་། ག་ལབ་དགོས་བསམ་སོང་ལབ་པ། ང་བག་ལེབ་མ་བཟོས་སྔོན་ལ་བག་ལེབ་ཚང་མ་ཨེ་འདི་བཟོས་ནས་བཞག་གི་ཡོད་ཡ། བཟོས་ནས་བཞག་ཨ་ནི་གཞི་ནས་ཨེ་འདི་བཟོས་ཡོད། ཆུ་ཁོལ་སོང་། ད་ཐུག་པ་བླུག་ཡ་ཡིན། ཐུག་པ་རྒྱ་ཐུག་ཡོད། འོ་དེ་བླུག་ཡ་ཡིན། ད་ཐུག་པ་བླུགས་ཚར་ཡིན། ནི་ལས་ཞིག་འགྲོ་དང་ཡ་རེད། དེ་ཚེ་ཁྱེད་རང་ཚོར་ཐུག་པ་དཀར་པོ་དགོས་ན་ད་ག་རང་ཡིན་བཞག་འགྲོ་གི་རེད་ཡ། ཐུག་པ་དེ་མཐོང་སྟངས་དེ་ཡང་དེ་ཞིམ་མདོག་དགོས་ན་ནི་ཡང་དེ་བོ་ལ་དགའ་སེ་དེ་ཞིམ་བླུགས་ན་འགྲིག་རེད། ཨ་ནི་ཐུག་པ་ཞིམ་མདོག་ཆགས་ཀྱི་རེད། ད་དེ་ཏིས་ཁོལ་ཤོག་ར། ཨ་ནི་ཚར་རེད། ཡ་དེ་ཐུག་པ་བཟོས་རེད། ཐུག་པ་ཡང་ཁོལ་ར། ཨ་ནི་མར་ཕབ་བཞག་རེད། ངས་ཡང་ཁ་སང་ཚོད་ན་ཐུག་པ་བཟོས་སྟངས་དེ་ལབ་ན་ཙམ་མི་མང་ཞིག་ཐུག་པ་འུ་ད་ཡ་ཀྱི་མ་ཐུག་པ་ཟ་ཁང་དེ་བ་ལ་ཁ་ལག་ཟ་འགྲོ་སོང་ན་ཁ་ལག་ད། རྟག་པར་ཟ་ཁང་ཟ་ཡ་དེ་སྐྱིད་པོ་མི་འདུག་ཡ། མཚམས་མཚམས་ནང་ག་ཞིག་བཟོས་ནས་སོ་སོ་བཟོས་ནས་ཟ་ན་ཨན་ཏེས་ཁ་ལོ་གཙང་མ་དང་ག་རེ་ཡིན་ནའི་ཅིག་ཞིམ་པ་རུ་ཞིག་ད་ཡ། འོ་དེ་ཅིག་མ་ཤེར་བྱེད་ན་བསམ་སོང་། ང་ལ་ཐུག་པ་བཟོས་ན་ཡག་པོ་ཤེས་ཀྱི་ཡ། ཟ་ཁང་ང་ཅིག་འོ་དེ་གི་ཨ་ནི་འདི་དང་མཉམ་དུ་ངས་ཅིག་ག་ལ་འོང་བསམ་སོང་ན། འདི་ང་ག་རེ་ང་བཟོས་འོང་བསམ་སོང་ན། ཨ་ནི་ངག་དབང་འབའ་བ་ལ་ཡོད་རེད། ང་ཚོ་དགེ་འཕེལ་གླིང་ལ་ཡང་ཡུ་ཊུབ་པར་རེད་མོ་རང་། ཨ་ནི་མོ་རང་ག་ལ་ད་ངས་ཡ་ཨིན་སི་ཊ་གྷ་རམ་བྱས་ངས་ཕེ་སི་བུག་བྱས་ཨ་ནི་ཡུ་ཊུབ་ཁོ་རང་ལ་རེད་ངས་ཀྱི་འདི་བཞག་གོ། ཁྱེད་རྣམ་པ་ཚོ་གལ་སྲིད་མོ་ལ་ཡང་དྲི་བ་འགྲོ་ཡོད་འདོད་ན་ང་ལ་དྲི་བ་བཏང་རོགས་ར། ངས་ཀྱི་ཀོ་མེན་ཊི་སེག་ཤན་ལ་དྲི་བ་བཏང་ཤག་འགྲིག་རེད། ཨ་ནི་འོ་དེའི་ལན་དེ་ང་མཇུག་མ་བརྙན་ཐུང་ནང་རྒྱག་ཡ་ཡིན། ད་རང་འགྲོ་བཞིན་ར། ཨ་ནི་དྲི་བ་ག་རེ་ཡོད་ནའི་བཏང་རོགས་གྱིས། ཨ་ནི་ད་རང་འགྲོ་བཞིན། ཨ་ནི་ད་རེས་བརྙན་ཐུང་ད་རང་འགྲོ་བཞིན། ཨ་ནི་ཐུག་པ་དེ་བཟོས་ཚར་རྣམ་པ་ཚོ་ལ་སྟོན་དགོས། ཐུག་པ་དེ་ག་རེ་ཆུ་ཚ་བོ་ཡར་བསྐོལ་བ་དང་ལམ་སང་ཡར་ཐུག་པ་བླུགས་ཏེ་ཕྱིར་ཡར་ཁོལ་རེད། ཡར་ཁོལ་བ་དང་མ་པ་པའི་མར་དེ་ལོ། ཏེ་བཞག་འོ་རེད་ཡ། ཐུག་པ་ཚོས་འོ་ར། འོ་དེ་གི། ཏེ་དེ་ཁོ་ཡིན་ཏེ་ཡར་ཁོལ་འོང་རེད། ཐུག་པ་ཁོལ་ཚར་རེད། ཨ་འདི་ནི་ཆུ་འདི་བཟོ་ཡ་རེད། ད་དེ་འདི་བྱས་ནས་དེ་གྲང་མོ་བཟོ་བ་རེད་ཡ། ཚ་བོ་འདྲ་མ། ཆུ་ཚ་བོ་དེ་ཚོ། ཆུ་ཚ་བོ་དེ་ཚོ། ཆུ་གྲང་མོ་དེ་ཚོ། ཨ་ཚ་བོ་དེ་རེད། ད་ང་ཚ་བོ་རང་ཁ་ནས་འདུག་གྲང་མོ་བཟོ་ཡ་རེད་ཡ། གྲང་མོ་བཟོས། ངའི་ས་དེ་ག་ཚད་དེ་ཚོ་ལོན་པ་ཐུག་པ་སྙིང་རྗེ་མོ་ཆགས་ད། འོ་དེ། ག་ཚད་དེ་གཟུགས་པོ་ལ་གནོད་འགྲོ་བའི་ཁ་ཡོད་མ་རེད་ཡ། ཁ་ཆེ་མེད་ན། ག་ཚད་དེ་གཟུགས་པོ་ལ་གནོད་ཁ་ཡོད་མ་རེད། གལ་སྲིད་ཁྱེད་རང་ཚོ་ལོག་ཤེས་ན། སྙིང་རྗེ་མོ་ཆགས་ཡོད་ཡ། དེ་ལས་བྱས། ཆུ་དེ་མ་བཙལ་རེད། འོ་ད་དེ་ཆུ་ཚང་མ་བཙགས་ཚར་ཡ། ཨ་ནི་སྣུམ་དེ་བླུགས་རེད། སྣུམ་བླུགས་ཁ་ཆེ་སྣུམ་ཁ་ཆེ་བླུགས་པ་ལ་འདི་ཕར་ཚུར་མ་ཆགས་ར་ཆེད་དུ་ཡ། ང་ཚོ་སྣུམ་བླུགས་པ་རེད། འོ་དེ་ཡིན། གཞན་པ་ཡང་ཐུག་པ་དང་ཕར་ཚུར་སྦྱར་འགྲོ་ད། འོ་ཆེ། ང་ཚོ་མ་ཆགས་ར་ཆེད་དུ་ཨ་ནི་སྣུམ་ཕར་ཚུར་སྣུམ་བླུགས་ཨ་ནི་ཕར་ཚུར་དཀྲུག་དཀྲུག་བཏང་ཡ་རེད་འདི་བྱས་པ་ཡ། ཐུག་པ་སྦྱར་གྱི་མ་རེད། བྱས་ནི་མི་འདི་ཐུག་པ་ཨེ་འདྲ་བཞིན་སྟོན་གྱི་ར་ཐ་ལིང་ནང་ལ། འོ་དེ་ཕར་ཚུར་སྦྱར་གྱི་མ་རེད་ཡ། གཞན་པ་ཡ། སྦྱར་གྱི་རེད་ནང་བཞིན་ར། ལགས་སོ། ད་ད་རང་འགྲོ་ཤེས། ཨ་ནི་ཉིན་གུང་ག་ཅི་ད་ཁ་ལག་ཧྲ། ཁ་ལག་དེ་ངས་ནི་ཐུག་པ་དང་ཀྱི་མ་བཟོས་ནས་བཞག་ཡིན་པ། སྒོག་པ་དང་དེ་ཚོ་ལྷོད་ལྷོད་བྱས་ནས་བཟོས་ཡ་ཡིན། ཁྱེད་རྣམ་པ་ཚོ་ག་ལེ་ག་ལེ་སྟོན་གོ། ཁ་ལག་ཟ་དུས་ཙམ་པ་སྟོན་གོ། དེ་ང་ལེ་མོན་ཊི་འཐུང་དེ་ཡོད། ཨ་ནི་ཁྲུས་རྒྱབ་བྱས་ཨ་ནི་ཡང་ཚོང་ཁང་འགྲོ་ཡ་གྲ་སྒྲིག་བྱེད་དགོས་རེད། ཨ་ནི་ཡང་ཀུན་བཟང་སློབ་གྲྭ་ལ་ཡང་གྲ་སྒྲིག་བྱེད་དགོས་རེད། བྷྲེག་ཕ་སི་ཟ་དུས་ང་ལས་མར་ཕྱིན་ནས་ཨ་ནི་དེ་ཀོ་ཧྥི། ཀོ་ཧྥི་དེ་སན་ཌེ་ཀོ་ཧྥི་རེད། ཨེ་ས་དེ་ན་ས་ཐུག་པ་དེ་བཙགས་ཚར་བྱས་ནས་ཨ་ནི་སྣུམ་བླུགས་རེད་ན་སྣུམ་བླུགས་ན་ཨེ་ལེ་ཆགས་འགྲོ་དེ། གཞན་པ་ཡང་ཚང་མ་སྦྱར་གྱི་རེད་ཡ། ཡག་པོ་བྱས་ད། ད་ཐུག་པ་འདི་བླུགས་རེད་འདི་ནང་ལ། འདི་བླུགས་ར་ཨ་མ་ལ། འདི་ཁོ་ཚང་ལ་རེད་ཨ། Soup is ready. སུབ་ཁོལ་ས་རེད། སུབ་བྱས། འདི་ཐུག་པ་ཨ། ཐུག་པ་དེ། འདི་སྒོག་ཆུ་རེད། འདི་ཇིན་ཙེ་རེད། ད་ནི་ཨ་མ་ལ་གནོད་གོ་རེད་ཡ། འོ་ཞིག་ནི་ཇིན་ཙེ་བླུགས་ཡིན་པ། འདི་ཁོ་ཚང་ང་ཐུག་པ། འདི་སོ་ཡ་སོ་སི་རེད། སི་པན་རེད། རྣམ་པ་ཚོ་སྟོན་གོ། ང་ཚོ་ཟ་ཁང་དེ་བ་ཡིན་ན་དཀྱོག་ཆུང་པོ་ཡོད་ར་ཡ། ཐུག་པ་ཡིན་ནའི་ཞིག་ཡར་བླུགས་ཐུག་པ་ཚ་པོ་བཟོས་ཡོད་རེད་ཡ། འདི་ནང་ལ་ཅི་ར། དཀྱོག་ཆུང་ཆུང་ར་ནི་དཀྱོག་ཆུང་ཆུང་གི་སྐམ་ཅ་ལག་ཡ་བྱས་ཏེ། ཨ་ནི་འདི་ཐུག་པ་ད་མང་ཆེ་ད་བཟོ་སྟངས་ཤེས་ཀྱི་ཡོད་ར། ཡིན་ནའི་ད་ང་རང་གཅིག་མ་ཤེས་ཤིག་ན་བསམ་ཟེར་ར། མཚམས་མཚམས་ཡང་ནང་ལ་སྤུན་ཀྱག་འགྲོ་དང་གྲུམ་པ་འགྲོ་ཡོང་དུས་གནས་དུས་ཨ་ནི་ཡང་སོ་སོ་ནང་ལ་སྐྱེས་མ་ཐུག་པ་བཟོས་ན་ཡག་པོ་ཡོད་རེད་ནན་ཞུ་ཡིན་པ། འདི་བྱས། འདི་བྱས་ར། འདི་ཆགས་པ་བྱས། ད་འདི་ནས་ཀི་མ་བླུགས་ཡ་ཡིན། ཀི་མ་ངས་ཞོགས་ཀས་བཟོས་ས། འོ་འདི་འདྲ། ཀི་མ་ཡག་པོ་བསྐོལ་རེད། སོ་སོ་རང་གིས་བཟོས་ཡོད་ར་ཏེས། ཧ་ལོ། མི་བྱས་ད། སོ་སོ་བཟོས་ན་ནི་ཤ་ག་ཚོད་བླུགས་བླུགས་རེད། ད། འདི་ལབ་ལེན་ད་ཐུག་པ་ཧན་ད་ཆ་འདོད་ལེན་ཏེ་ཟ་ཁང་ཐུག་པ་འགྲོ་ད་ཞིམ་པོ་ཡོད་རེད། ཞིམ་པོ་དཔེ་ཆགས་ཤག་ཁྱེད་ཚོ་བའི་ནང་ལ་ཡིན་ཊ་རའི་བྱེད་རེད། ངས་ཐུག་པ་བཟོས་ཡོད་སྟོན་གོ། ཞིམ་མདོག་ཆ་ད། ཀུན་བཟང་།